བོད་ནང་གི་ཆོས་དད་དང་གཞན་ཡང་འགྲོ་འདུག་སྤྱོད་གསུམ་གྱི་རང་དབང་གི་གནད་དོན་དང་། དེ་བཞིན་བོད་ཀྱི་ཁོར་ཡུག་མི་རིགས་ཀྱི་སྐད་ཡིག་ལོངས་སུ་སྤྱོད་དབང་སོགས་གནད་དོན་མང་དག་ཞིག་གི་ཐོག་དོ་ནན་གྱིས་ལྟ་རྟོག་དང་ཞིབ་འཇུག་བྱེད་མཁན་གྱི་ཚོགས་པ་དང་མི་སྣ་སྒེར་སོགས་མང་དག་ཞིག་ཡོད་ཅིང་། ཁོང་ཚོས་ཞིབ་འཇུག་གི་གྲུབ་འབྲས་བཏོན་པ་དེ་དག་བོད་ཀྱི་གནད་དོན་ནམ་བོད་མིའི་དཀའ་ངལ་རྒྱལ་སྤྱིའི་སྡིངས་ཆའི་སྟེང་གསལ་སྟོན་བྱེད་པའི་རྒྱུ་ཆར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད། དེ་འདྲའི་ཞིབ་འཇུག་བྱེད་མཁན་ལྟེ་གནས་ཁང་གི་གྲས་ནས་གལ་འགངས་ཆེ་བའི་རིགས་གཅིག་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་ཡིན་ལ། ལྟེ་གནས་ཁང་དེས་བོད་ནང་རྒྱ་ནག་གི་འཛུགས་སྐྲུན་ཡར་རྒྱས་ཀྱི་ལས་གཞི་སྤེལ་བ་དེས་བོད་མིའི་སྤྱི་ཚོགས་ཀྱི་སྒྲོམ་གཞིའི་ཐོག་ཤུགས་རྐྱེན་ཇི་ཆགས་དང་། དེ་བཞིན་བོད་ཀྱི་ཁོར་ཡུག་བོད་མིའི་ཐོག་དེང་དུས་བརྙན་ལྡན་འཕྲུལ་ཆས་སོགས་ཀྱི་དོ་དམ་བྱ་ཕྱོགས། བོད་ཀྱི་སྐད་ཡིག་ཉམས་ཆག་འགྲོ་ཚུལ་ལ་སོགས་པའི་ཞིབ་འཇུག་གི་སྙན་ཐོ་མང་དག་ཞིག་འདོན་སྤེལ་གནང་བཞིན་ཡོད་པ་རེད། དེ་རིང་གི་ལེ་ཚན་འདིའི་ནང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་དོན་དང་འབྲེལ་བའི་སྐོར་ཉམས་ཞིབ་པ་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་དང་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་རྣམ་གཉིས་ཆེད་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་བརྙན་འཇུག་ཁང་ནང་གདན་ཞུས་ཀྱིས་དྲ་ལམ་ཐོག་ནས་གླེང་མོལ་ཞུ་གི་ཡིན། འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་དང་ཨ་ནི་ཀརྨ་བསྟན་འཛིན་ལགས་རྣམ་པ་ལྷན་རྒྱས་གཉིས་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་བདེ་ལེགས། ད་ལྟ་གོང་ལ་ངས་ངོ་སྤྲོད་ནང་ཞུས་པ་ནང་བཞིན་རེད། ད་ཞིབ་འཇུག་གི་ལས་དོན་འདི་ཅིག་འཛམ་བུ་གླིང་གི་རྒྱལ་ཁབ་ག་འདྲས་ཡིན་པ་ཡིན་ནའི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་བོད་ཀྱི་གནད་དོན་ཐོག་ལ་ཆ་བཞག་པ་ཡིན་ན། འདི་ཅིག་རྒྱ་ནག་གཞུང་ལ་ཁ་གཏད་བཅག་ཡ་གཅིག་པོ་གི་ཆེད་དུ་མ་ཡིན་པ། འཛམ་བུ་གླིང་གི་སྡིངས་ཆའི་སྟེང་ལ་བོད་ཀྱི་གནད་དོན་དང་བོད་མིའི་དཀའ་ངལ་གསལ་སྟོན་བྱེད་ཡ་གི་རྒྱུ་ཆ་གལ་ཆེན་པོ་དེ་འདྲ་ལ་འགྱུར་གྱི་ཡོད་དུས་ཙམ་པ། ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གནད་དོན་མང་དག་ཅིག་གི་ཐོག་ལ་ཡ་ཨ་ནི་ཞིབ་འཇུག་དེ་འདྲ་གནང་གི་འདུག་འདིའི་སྙན་རྩོམ་དེ་འདྲ་ཁ་ཚོར་ད་དཔྱད་རྩོམ་ལ་སོགས་པ་དེ་འདྲ་སྤེལ་གནང་གི་འདུག་ཁོ་ཁ་ཚོར་སྒྲིག་འཛུགས་གནད་འགག་ཆེན་པོ་ཅིག་ལྟེ་གནས་ཁང་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡིན་དུས་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་སྔོན་ལ་ཡ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་སྐོར་སྙིང་བསྡུས་ཅིག་ངོ་སྤྲོད་གནང་རོགས་གནང་དང་། ལགས་སོ། ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་བསམ་བློའི་བང་མཛོད་ཡང་ན་ཉམས་ཞིབ་ལྟེ་གནས་ཁང་ཆགས་བསྡད་ཡོད་རེད། འདི་སྔོན་ལ་2012ཀྱི་སྔོན་ལ་དབུ་འཛུགས་བྱས་རེད། 2012ཀྱི་སྔོན་ལ་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ཡན་ལག་ཨ་ནི་ཉམས་ཞིབ་ལྟེ་གནས་ཁང་ཡོད་རེད། དེའི་མིང་བསྒྱུར་བྱས་བྱས་ནས་སྲིད་བྱུས་ཉམས་ཞིབ་ཁང་དུ་2012ལ་དབུ་འཛུགས་བྱས་ཡོད་རེད། ཨ་ནི་དམིགས་ཡུལ་གཙོ་བོ་འདྲ་བོ་འདི་རྒྱ་ནག་གིས་བོད་ཐོག་འཛིན་པའི་གི་སྲིད་བྱུས་ཁག་ཨ་ནི་ག་རེ་ག་རེ་རེད་ཤག་རྒྱ་ནག་གིས་ད་དཔལ་འབྱོར་རེད། སྤྱི་ཡོངས་ཀྱི་ཡར་རྒྱས་འཁྱེར་ཡོད་པའི་གི་འཛམ་བུ་གླིང་རྒྱལ་སྤྱིའི་ཐོག་ལ་གནས་ཚུལ་ཤེས་བསྡད་ཡོད་རེད། ད་འདི་དངོས་ཡོད་ཡིན་མིན་འདི་ཨ་ནི་ང་ཚོ་བོད་པའི་གི་བོད་ཀྱི་གནས་སྟངས་ནང་ལོགས་ལ་ཨ་ནི་ཉམས་ཞིབ་བྱས་བྱས་ནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཚོགས་འདུ་ཁག་ལ་གཏམ་བཤད་བྱེད་ཡ་རེད། འདི་དང་འབྲེལ་བའི་གི་དཔྱད་རྩོམ་རེད། དེབ་རེད། སྙན་ཐོ་བཏོན་ཡ་བྱས་ནས་འདུག་ལས་ཀ་བྱེད་དགོས་རེད། འདི་ནང་གི་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ལ་ཡང་ཨ་ནི་བོད་ནང་གི་གནས་སྟངས་ཐོག་ལ་སྙན་ཐོ་འདུག་ཡར་ཕུལ་དགོས་རེད། ཨ་ནི་ང་ཚོས་ད་ལྟ་ཆ་ལ་ཉམས་ཞིབ་པ་བརྒྱད་ཡོད་རེད། ཨ་ནི་ཉམས་ཞིབ་པ་བརྒྱད་ཚོ་རྒྱ་ནག་གི་སྲིད་བྱུས་བོད་ནང་ལ་འཛིན་པའི་གི་རྒྱ་ནག་གི་འགོ་ཁྲིད་ཀྱི་སྲིད་བྱུས་ག་རེ་ག་རེ་བསྟེན་གྱི་ཡོད་མེད། འདིའི་ནང་ལོགས་ཀྱི་ཆབ་སྲིད་ག་རེ་ག་རེ་ཡོད་མེད་དང་། ང་རང་འདྲ་བོ་ཆ་བཞག་ན་བོད་ནང་གི་རྨང་གཞི་འཛུགས་སྐྲུན་དང་གྲོང་ཁྱེར་འཛུགས་སྐྲུན་དེ་ཚོ་གི་སྲིད་བྱུས་ག་རེ་ཡིན་མེད་བཅས། འདི་ནི་ཕྱག་རོགས་གཞན་པ་ཁ་ཤས་ད་ལྟ་བོད་ནང་གི་ཤེས་ཡོན་དང་ཨ་ནི་ཁོར་ཡུག་བཅས། དེ་ནང་བཞིན་གྱི་རྒྱ་དཀར་ནག་གི་འབྲེལ་བ་དང་བོད་ནང་ལ་གནད་དོན་ག་འདྲ་ཆགས་ཡོད་མེད་དེ་འདྲའི་བརྗོད་གཞི་ཁག་སྒང་ལ་ང་ཚོ་ཉམས་ཞིབ་བྱས་ནས་འདུག་ལྟེ་གནས་ཁང་ཆགས་བསྡད་ཡོད་རེད་ལགས། ལགས་སོ། འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་ཁྱེད་རང་ཆ་བཞག་པ་ཡིན་ན་ད་འབུམ་རམས་པ་ཟེར་དུས་ཙམ་པ་ད་ཞིབ་འཇུག་གི་གནང་མཁན་གྱི་ད་སློབ་དཔོན་ཟེར་དགོས་མ་རེད། ད་འདི་འདྲས་གནང་བཞུགས་ཡོད་རེད། ག་རེ་ཟེར་དགོས་རེད། གཅིག་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་གཅིག་གི་སྤུ་གུ་སློབ་ཕྲུག་ཡར་ཐོན་རིམ་བཞིན་དུ་འདི་འདྲས་ཀྱི་ཐོག་ལ་འབུམ་རམས་པའི་ཅིག་གཞི་ཡུལ་བྱེ་བྲག་པ་འདི་འདྲས་ཀྱི་ཐོག་ལ་ཡ་ཞིབ་འཇུག་གནང་བྱས་འབུམ་རམས་པའི་ཕྱག་འཁྱེར་བཞེས་མཁན་མང་དུ་འགྲོ་གི་ཡོད་རེད། ཡིན་དུས་ཙམ་པ་ཅིག་དེ་སྔ་ལོ་10་15འི་སྔོན་དང་བསྡུར་བ་ཡིན་ན་ཅིག་བོད་པ་རང་ཉིད་ཀྱི་ཞིབ་འཇུག་གི་བོད་ཀྱི་གནད་དོན་ཐོག་ལ་ཡ་ཞིབ་འཇུག་གནང་ཡ་གི་ཚད་གཞི་འདི་གོང་མཐོར་འགྲོ་གི་ཡོད་པ་ཅིག་གཟིགས་ཀྱི་ཡོད་ན། ཁྱེད་རང་རང་གི་ཉམས་མྱོང་གི་ཐོག་ནས་ག་རེ་གསུང་གནང་ཡོད་ན། ལགས་འོང་། ད་ང་2016་15གི་མཇུག་དེ་བ་ལ་འདུག་ཐོན་ཡོད་རེད། ཨ་ནི་འདི་མཉམ་དུ་ལ་ང་ཚོ་མཐོ་སློབ་རྒྱ་གར་ནང་ལོགས་ལ་དམིགས་བསལ་ཨ་ནི་མཐོ་སློབ་རེད། གཙུག་ལག་ཆེན་མོ་འདི་ཚོ་ནང་ལོགས་ལ་ཨ་ནི་ང་ཚོ་ཉམས་ཞིབ་པ་ད་འབུམ་རམས་པ་རེད། འདི་ནང་བཞིན་གྱི་ཉེ་བའི་འབུམ་རམས་པ་འདི་ཚོ་མཉམ་པོ་ང་ཚོ་སྒེར་གྱི་འབྲེལ་བ་ཡོད་རེད། འདི་མ་ཟད་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་ད་2014ནས་ཀྱི་ཨ་ནི་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུ་ཟེར་ནས་ལོ་རེ་རེ་ལ་ཨ་ནི་རྒྱ་གར་ནང་ལོགས་རེད། བལ་ཡུལ་རེད། འབྲུག་ནས་ཕེབས་མཁན་ཡོད་པ་ཡིན་ན་ཨ་ནི་འབུམ་རམས་པ་དང་ཉེ་བའི་འབུམ་རམས་པའི་ཉམས་ཞིབ་གནང་མཁན་ཚོ་ང་ཚོ་ཚོགས་འདུ་དུ་གསུང་གི་ཡོད་རེད། དེ་ནང་ངས་འདུག་ཉམས་མྱོང་བྱས་པ་ཡིན་ན་ཨ་ནི་ལོ་ནས་ལོ་ལ་ཨ་ནི་བོད་ཐོག་ལ་ཉམས་ཞིབ་བྱེད་མཁན་དེ་མང་དུ་མང་དུ་འགྲོ་གི་འདུག་བསམ་གྱི་འདུག་ཡིན་ནའི་ད་ངའི་ཚོར་བ་གཅིག་ག་རེ་འདུག་ཟེར་ན་མང་པོ་གཅིག་ཅིག་ནི་བོད་ནང་གི་སྤྱི་ཚོགས་དང་དཔལ་འབྱོར་དང་ཆབ་སྲིད་དང་ཐད་ཀར་འབྲེལ་བ་མེད་པའི་གི་ཡང་དེ་འདྲའི་ཐོག་ལ་ཡང་ཉམས་ཞིབ་གནང་མཁན་མང་དུ་འགྲོ་གི་འདུག་ལགས་སོ། དེ་ནས་ཀརྨ་བསྟན་འཛིན་ལགས་ཁྱེད་རང་གི་ཞིབ་འཇུག་ད་གཙོ་བོ་གནང་ཡུལ་གཞི་ཡུལ་འདི་བོད་ནང་ལ་སྐད་ཡིག་ཉམས་ཆག་ ག་འདྲས་འགྲོ་གི་ཡོད་མེད་འདི་འདྲའི་སྐོར་ལ་རེད་ཤག་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བཀའ་གནང་བ་ནང་བཞིན་གང་ལྟར་བོད་ཀྱི་སྐད་ཡིག་འདི་ཕྱུག་པོ་ཞེ་པོ་ཅིག་ཡིན་པ་མ་ཚད། དུས་རབས་མང་པོའི་རིང་ཀ་ཅིག་ཆབ་སྲིད་ཀྱི་གོང་བུའི་ནུས་པ་གཅིག་གྱུར་མེད་པ་ཡིན་ནའི་སྐད་ཡིག་དང་སྐད་ཡིག་འདི་ལ་བརྟེན་པའི་ཨ་ནི་ཆོས་དང་རིག་གཞུང་འདི་ཨ་ནི་བོད་མི་གཅིག་སྒྲིལ་ཉར་ཐུབ་ཡག་གི་ལས་ཀ་ཤུགས་ཆེན་པོ་ཅིག་བྱས་ཡོད་རེད། ཡིན་དུས་ཙམ་པ་ད་ད་ཆ་སྐད་ཡིག་འདི་ཉམས་ཆག་ཕྱིན་ཉམས་ཆག་འགྲོ་གི་འདུག་གསུང་དུས་ཙམ་པ། ད་ལྟ་ཁྱེད་རང་གིས་རྩོམ་འབྲི་གནང་པ་འདི་འདྲ་ཞིག་ནང་བོད་ཀྱི་སྐད་ཡིག་ཉམས་ཆག་འགྲོ་གི་ཡོད་སྐོར་གསུངས་ཤག་སྐད་ཡིག་ཉམས་ཆག་འགྲོ་གི་འདུག་གསུང་དུས་ཙམ་པ། གཅིག་གིས་བོད་ཀྱི་སྐད་ཡིག་གི་བཀོལ་སྤྱོད་ཉུང་རུ་འགྲོ་གི་འདུག་གསུང་གི་ཡོད་རེད། ཡང་མིན་ན་འདི་གཅིག་བོད་ཀྱི་སྐད་ཡིག་འདི་ག་རེ་ཟེར་དགོས་རེད། ད་རྒྱ་སྐད་ཀྱི་ཤན་ཞུགས་བྱས་ཉམས་ཆག་འགྲོ་གི་འདུག་གསུང་གི་ཡོད་རེད། ཁོ་གཅིག་བྱས་ན་ཕྱོགས་མང་པོ་ཅིག་གཟིགས་ཡ་ཡོད་ཀྱི་རེད། ཀརྨ་བསྟན་འཛིན་ལགས་ཁྱེད་རང་གིས་འདིའི་ཐོག་ལ་གཟིགས་ཚུལ་ག་འདྲ་ཡིན་ན། ལགས་སེ་ཐུགས་རྗེ་གནང་། སྤྱིར་བཏང་ངས་ད་ཉམས་ཞིབ་ཁང་ནང་ལོགས་ལ་ཡ་ངས་ད་ལྟ་ལྟ་བསྡད་དེ་རྒྱ་ཆེ་ས་ད་ཤེས་ཡོན་གྱི་སྲིད་བྱུས་སྒང་ལ་རེད། ངས་ད་ལྟ་ད་རྩོམ་འདི་ནང་བྲིས་ཡ་དེ་ལས་ཨ་ནི་ག་རེ་ཆགས་འདུག་ལབ་ཡིན་ན། བོད་ནང་ལོགས་ཀྱི་ཤེས་ཡོན་འདི་བོད་ནང་ལོགས་ཀྱི་དམིགས་བསལ་གྱི་སྐད་ཡིག་འདི་ཉམས་ཆག་འགྲོ་གི་འདུག་ཟེར་དེ་ཤུགས་ཆེ་ཤོས་གཅིག་དེ་རྒྱ་ནག་གཞུང་གིས་འཛིན་པའི་སྲིད་བྱུས་འདི་ལ་ཆགས་བསྡད་ཀྱི་ཡོད། ག་འདྲས་ཆགས་བསྡད་ཀྱི་འདུག་ལབ་ཡིན་ན། བོད་ནང་ལོགས་ལ་ཡོད་ཀྱོག་གི་བོད་མི་ཚོའི་གི་སྐད་དང་འདི་གས་དེ་ལོ་སྟོང་ཕྲག་མང་པོའི་རིང་ལ་ཡ་བེད་སྤྱོད་བྱས་ནས་ག་སྐུ་ཅི་ལས་ཅིག་རྗེས་ལུས་ཐེབས་བཞག་པ་དང་འདི་འདྲས་གས་སྐུ་ཅི་ཡོད་མ་རེད། ད་ཡིན་ནའི་ལས་ཕྱིས་སུ་ད་ལྟ་ཚན་རིག་གི་ཡར་རྒྱས་དང་དེ་འདྲས་མང་པོ་འགྲོ་བ་དེ་ལས་ཡིན་ནའི་ལས་ཤུགས་ཆེ་ཤོས་དེ་རྒྱ་ནག་གཞུང་གི་སྲིད་བྱུས་དེ་འཁེལ་བའི་ཐོག་ནས་ཨ་ནི་བོད་ནང་ལོགས་ལ་ཡ་བོད་མི་ཚོ་ལ་ཡ་ནམ་ཞག་རྒྱུན་དུ་ཨ་ནི་བོད་ཀྱི་སྐད་ཡིག་དེ་དང་ཨ་ནི་དེ་གས་ཚང་མ་བེད་སྤྱོད་བྱེད་ཡག་གི་ཨ་ནི་དེ་ཞེ་པོ་ཅིག་ཉུང་ཉུང་ཆགས། ཨ་ནི་གོ་སྐབས་དང་གང་ཅིའི་ཐོག་ལ་བསམ་བློ་བཏང་བ་ནས་རྒྱ་སྐད་དེ་ཤུགས་ཆེན་པོ་ཞེ་པོ་ཆགས་དུས་ཨ་ནི་ལོ་ནས་ལོ་ལོ་ནས་ལོ་ལ་མར་བརྩིས་ཡོང་པ་ཡིན་ན་བོད་ཀྱི་སྐད་ཡིག་དེ་རྒྱ་ནག་གི་སྲིད་བྱུས་རྒྱ་ནག་གི་ཤེས་ཡོན་གྱི་སྲིད་བྱུས་འོག་ལ་སྐད་ཡིག་དེ་ཉམས་ཆག་འགྲོ་ཡ་ཅིག་མ་གཏོགས་ད་ལྟ་བར་དུ་ཨ་ནི་ཅིག་ཡག་པོ་ཅིག་བསྡད་བཞག་ཅིག་ཅེས་བྱུང་བ་མ་རེད། དེ་སོང་ཙང་རྒྱ་ནག་གི་སྲིད་བྱུས་ཨ་ནི་ནམ་ཞག་རྒྱུན་དུ་གི་བཀོལ་སྤྱོད་དང་བེད་སྤྱོད་ད་བེད་སྤྱོད་བྱས་བསྡད་ཡ་དེ་ག་ཚང་མ་ཉུང་རུ་འགྲོ་བའི་རྒྱུ་མཚན་ག་འདྲས་ཅིག་ལ་བརྟེན་ནས་འདི་བྱས་ན་ནི་བོད་ནང་སྐད་ཡིག་ ད་ལྟ་ཀརྨ་བསྟན་འཛིན་ལགས་ད་ལྟ་མི་རིགས་ཀྱི་གནད་དོན་ག་འདྲས་བྱས་པ་ཡིན་ནའི་ཅིག་སྐད་ཡིག་མང་པོ་ཤུགས་རྐྱེན་ཡོང་ཡ་ད་ངེས་པ་རེད། ཅིག་དཔེར་ན་ད་ལྟ་གོང་ལ་གསུངས་པ་ནང་བཞིན་དེང་དུས་ཅིག་ཚན་རིག་དང་ཨ་ནི་རྩིས་རིག་འཕྲུལ་རིག་འདི་འདྲས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་བོད་སྐད་ནང་ལ་སྐད་ཅིག་གི་ཐ་སྙད་ཁོ་རང་གསར་བཟོ་བྱེད་དགོས་ཡ་མང་པོ་ཞིག་བྱུང་དུས་འདི་འདྲས་ཀྱི་ཐོག་ནས་དཔེར་ན་ད་རྒྱ་གར་དང་ཅིག་ནུབ་ཕྱོགས་ཡུལ་གྲུ་ནང་ལ་བོད་པ་ཡོད་པ་ཆ་བཞག་པ་ཡིན་ན་ཡང་འདི་འདྲས་ཐ་སྙད་མང་པོ་ཅིག་དབྱིན་ཇིའི་ནང་ལ་ཡང་བེད་སྤྱོད་བྱེད་ཡ་དེ་འདྲས་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཅིག་གི་ལོ་རྒྱུས་ནང་བལྟས་པ་ཡིན་ན་མི་སྒེར་སོ་སོས་དེང་སང་བོད་ནང་ནས་རྩོམ་བྲིས་ཡ་དེབ་བྲིས་ཡ་ད་དེ་འདྲས་འབོར་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཡིན་དུས་ཙམ་པ་ཅིག་ཕྱོགས་གཅིག་ནས་རྒྱ་ནག་གི་སྲིད་བྱུས་རང་གི་ཐོག་ནས་ཨ་ནི་བོད་ཀྱི་ཉམས་ཆག་བཏང་ཡ་དེ་འདྲས་ཅིག་ཡོད་པའི་དབང་དུ་བཏང་པ་ཡིན་ནའི་བོད་མི་རང་ཉིད་ཀྱིས་བོད་ཀྱི་སྐད་ཡིག་བེད་སྤྱོད་ཚད་ལྡན་མ་བྱེད་ཡ་འདི་འདྲས་ཀྱི་ཡང་ཅིག་གི་ཆད་ལྷག་དེ་འདྲས་ཡོད་ན་མེད་ན། ལགས་འོང་ཐུགས་རྗེ་གནང་། ད་སྤྱིར་བཏང་གི་ད་དུ་སྤྱི་ཚོགས་ཡར་རྒྱས་འགྲོ་བ་དང་ཚན་རིག་ཡར་རྒྱས་འགྲོ་བ་དང་དེ་དང་མཉམ་དུ་ལ་སྐད་ཡིག་ག་འདྲས་བྱས་ནས་ད་ལྟ་བར་དུ་ཡོད་རྒྱུ་དེ་ཚང་མ་ཟུར་གྱི་ཟུར་གྱི་གསར་པ་སླེབས་བསྡད་རྒྱུ་རེད་བསམ་བསམ་དྲན་གྱི་འདུག་ད་དེའི་ནང་ལོགས་ནས་བོད་ནང་ལོགས་ཀྱི་བོད་མི་ཚོའི་གི་ད་སྙིང་སྟོབས་དེ་ལ་ད་ཧང་སང་ཡ་རེད། ད་རྒྱ་ནག་གི་དེ་ག་ཙི་ཅིག་ཁྲིམས་བཟོས་དེ་ག་ཙི་ཅིག་འཆར་གཞི་ལྡན་པའི་ཐོག་ནས་བོད་ཀྱི་སྐད་ཡིག་དེ་དཔེ་བེད་སྤྱོད་བྱེད་ཡ་ཉུང་ཉུང་དང་། སློབ་གྲྭ་ཁག་རེད་ལས་ཀའི་ཐོབ་ཐང་རེད་ག་འདྲས་ཅིག་ལ་བལྟས་པ་ཡིན་ནའི་ལས་ཞེ་པོ་ཅིག་གི་ཐོབ་ཐང་དང་དེ་འདྲའི་ཉུང་ཉུང་ཞེ་པོ་ཅིག་དང་དེའི་སྤྲད་པར་བརྟེན་ནས་བོད་མི་ཚོས་འདུག་བེད་སྤྱོད་བྱས་དང་ཞེ་པོ་ཅིག་ཤུགས་ཆེན་པོ་རེད། ད་ནི་ག་རེ་གཟིགས་འདུག་ད་ད་ལྟ་ཡིན་པ་ཡིན་ནའི་ལས་བོད་ནང་ལོགས་ཀྱི་བོད་ཡིག་དང་དེའི་གནས་སྟངས་དེ་མང་པོ་ཞེ་པོ་ཅིག་ཡག་པོ་ཡོད་རེད་དེ། ཡིན་ནའི་ལོ་ནས་ལོ་ལ་ཡང་མར་བསྡུར་བ་ཡིན་ན། ད་དེ་ནས་མར་ཅིག་80འི་རྗེས་ནས་མར་ཅིག་དེ་ནས་80འི་རྗེས་དེ་ནས་མར་རིག་གནས་གསར་བརྗེ་བྱས་པའི་རྗེས་ལ་ཡང་ཨ་ནི་བོད་ནང་ལོགས་ལ་ཕྲན་བུ་གི་ཅིག་སྐད་ཡིག་དང་ཨ་ནི་སློབ་སྦྱོང་བྱེད་ཡ་གོ་སྐབས་རག་དུས་ཞེ་པོ་ཅིག་ཡག་པོ་ཆགས་ནས་80 90དེ་ནས་མར། ད་ད་ལྟ་2000དང་དེ་ནས་མར་འགྲོ་བ་ཡིན་ན་ད་རིམ་པས་རིམ་པས་རིམ་པས་ད་དཔེར་ན་ཆ་བཞག་ན་ད་ལྟ་བོད་ནང་ལོགས་བོད་རང་སྐྱོང་ལྗོངས་ནང་ལོགས་ཆ་བཞག་པ་ཡིན་ན་རྒྱ་ནག་ཁོ་རང་ཚོས་ལབ་ཡ་ནང་བཞིན་རང་སྐྱོང་ལྗོངས་ནང་ལོགས་ཡིན་ན་སྐད་གཉིས་ཀྱི་ཤེས་ཡོན་དེ་རྦད་དེ་ཨ་ནི་སྔོན་འགྲོ་སློབ་གྲྭ་དེ་བ་ནས་འགོ་བཙུགས་ནས་ད་གང་ལྟར་སྐད་གཉིས་ཀྱི་སློབ་སྦྱོང་ལབ་ཡིན་ནའི་ཤུགས་ཆེ་དེ་རྒྱ་ནག་ནང་ལོགས་བྱས་ནས་ད་བོད་པའི་སྤུ་གུ་ཚོ་ལ་རྒྱ་ནག་སྦྱངས་མིན་གོ་རྒྱ་ཡིག་སྦྱངས་མིན་གོ་རྒྱ་ཡིག་རྒྱ་སྐད་སྦྱངས་མིན། ད་ག་རེའི་ཐོག་ལ་ཡིན་པའི་ནས་ལས་གོ་སྐབས་དང་འདི་ཤུགས་ཆེ་ཡོད་དུས་ཨ་ནི་ང་ཚོ་ལོ་ནས་ལོ་ལ་མར་བརྩི་གི་རེད་བ། ད་ལྟ་བོད་ཡིག་བོད་པ་ཚོ་བོད་སྐད་རྒྱབ་ཤེས་ཀྱི་རེད། བོད་ཡིག་ཤེས་ཀྱི་རེད་པས་ལབ་ན་ད་ལྟའི་བོད་ནང་ལོགས་ཡག་ཐག་ཆོད་ཡོད་རེད། ད་ཡིན་པའི་ནས་ལས་སྔོན་མ་དེ་ནས་མར་ཅིག་བསྡུར་བ་ཡིན་ན་ཨ་ནི་ཇེ་སྡུག་ཇེ་སྡུག་ཇེ་སྡུག་མ་གཏོགས་ཡར་རྒྱས་འགྲོ་ཡ་དང་འདི་སྲུང་སྐྱོབ་བྱེད་དང་དེ་འདྲའི་རྒྱ་ནག་གཞུང་གི་སྲིད་བྱུས་ད་ལྟ་བར་དུ་བཏིང་མི་འདུག་ལ། ལགས་ལགས། འདི་གསུང་དུས་ཙམ་པ་ད་འདི་དང་བོད་ནང་ལ་ཡང་འཛུགས་སྐྲུན་གྱི་ལས་གཞི་འདི་ཚོ་འབྲེལ་བ་ཡོད་ན་མེད་ན། སྔོན་ལ་ད་ལྟ་འདིའི་འབྲེལ་ཡོད་ཀྱི་ཐོག་ནས་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་ཁྱེད་རང་གིས་གཟིགས་པ་ཡིན་ན་ཅིག་བོད་ནང་ལོགས་ལ་ཡ་ད་སྐད་ཡིག་ཉམས་ཆག་འགྲོ་གི་འདུག་གསུང་ཡ་འདི་བོད་ནང་ལ་ཡ་ད་ལྟ་རྒྱ་ནག་གི་འཛུགས་སྐྲུན་གྱི་ལས་གཞི་ཆེན་པོ་འདི་མང་པོ་སྤེལ་གྱི་ཡོད་རེད། ད་འདི་ལྡོག་ཏུ་མེད་པ་དངོས་ཡོད་གནས་ཚུལ་ཁས་ལེན་བྱེད་དགོས་ཡ་ཅིག་རེད། ཡིན་དུས་ཙམ་པ་འདི་འདྲས་ཀྱི་ཐོག་ནས་ཡང་ཅིག་གི་བོད་པའི་ ཆོས་དང་རིག་གཞུང་ལྷག་པར་དུ་སྐད་ཡིག་ཐོག་ལ་ཡ་དོ་ཕོག་ཡོང་གི་ཡོད་ན་མེད་ན། འཛུགས་སྐྲུན་གྱི་ལས་གཞི་དང་ཅིག་སྐད་ཡིག་ཉམས་ཆག་འགྲོ་ཡ་འདི་གཉིས་བར་ལ་ཐད་ཀར་འབྲེལ་བ་འདི་ག་རེ་གཟིགས་ཀྱི་འདུག་གས། ལའོ། ཕལ་ཆེར་ངས་ཉམས་ཞིབ་བྱས་པ་དེ་ནང་ལ་ཐད་ཀར་འབྲེལ་བ་འདུག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ག་འདྲས་ཆགས་ཀྱི་འདུག་ལབ་ན། ད་ལྟ་དམིགས་བསལ་གྱི་བོད་ནང་ལོགས་ལ་གྲོང་ཁྱེར་འཛུགས་སྐྲུན་གྱི་སྲིད་བྱུས་ལབ་པ་རེད། ལས་གཞི་དེ་ནང་བཞིན་གྱི་ཡུལ་སྐོར་སྤྲོ་འཆམ་དེ་གཉིས་དེ་ནི་བོད་ནང་ལོགས་ལ་སྐད་ཡིག་ཉམས་ཆག་འགྲོ་ཡ་གི་ཏན་ཏན་འབྲེལ་བ་ཆགས་ཀྱི་འདུག་ག་འདྲས་ཆགས་ཀྱི་ཡོད་ཟེར་ན། ཨ་ནི་ད་ལྟ་གྲོང་ཁྱེར་འཛུགས་སྐྲུན་ནང་ལོགས་ལ་ཨ་ནི་ལས་ཀ་བྱེད་མཁན་མང་ཆེ་འདྲ་བོ་ཅིག་ཕྱི་ལོགས་རྒྱ་ནག་སྐམ་ས་ཆེན་མོ་ནས་རྒྱ་རིགས་གནས་སྤོས་པ་མང་པོ་ཞིག་སླེབས་བསྡད་ཀྱི་འདུག་ཨ་ནི་གཉིས་དུ་ནི་ད་ལྟ་བོད་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞི་མང་པོ་ཅིག་རྒྱ་ནག་གཞུང་གིས་དངུལ་འབོར་ཆེན་པོ་ཅིག་བཏང་གི་ཡོད་དུས་ཙང་ནས། དེ་ཨ་ནི་བོད་པ་ཚོ་ལ་ལས་ཀ་མ་རག་པ་བྱས་ནས། དམིགས་བསལ་གྱི་ད་ལྟ་གཏེར་ཁ་སྔོག་ཡ་རེད། ཨ་ནི་ད་གནམ་ཐང་རེད། དེ་འདྲས་གས་ཡ་ད་དེ་འདྲས་ཆེད་དུ་ལ་ཨ་ནི་ཡང་བོད་པ་ཚོ་གི་དེ་སྒང་ལ་ཡང་བསམ་ཚུལ་ཞིག་སླེབས་ཡོང་བསམ་བྱས་ནས། དེ་འདྲས་ཀྱི་ཡིན་ཙང་ནས་ཁོང་ཚོས་ཀྱི་གསང་བ་བྱས་བྱས་ནས་ཨ་ནི་རྒྱ་རིགས་གནས་སྡོད་པ་མང་པོ་ཞེ་པོ་ཅིག་ལ་ལས་ཀ་སྤྲད། གཉིས་དུ་ནི་ཁོང་ཚོ་རག་ཡ་དེ་ཁོ་རང་ཚོ་རྒྱ་རིགས་གཅིག་པ་ཡིན་དུས་ཙང་ནས་ལས་ཀ་རག་འགྲོ་ཡ། ཨ་ནི་གལ་ཆེ་ཞིག་ག་ཟེར་ན་ཨ་ནི་སྐད་ཡིག་དེ་རེད་ཤག་ཨ་ནི་ད་ལྟ་ཡུལ་སྐོར་སྤྲོ་འཆམ་པ་ཆ་བཞག་པ་ཡིན་ན། ཨ་ནི་བོད་ནང་ལོགས་ལ་ད་ལྟའི་ཆ་ལ་ད་ཡུལ་སྐོར་སྤྲོ་འཆམ་རྒྱ་ནག་གཞུང་གིས་གནས་ཚུལ་བཏོན་པ་ཡིན་ན། ལོ་གཅིག་ནང་ལོགས་ལ་ས་ཡ་20་དང་30་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་འདི་ད་ལྟ་ས་ཡ་20་30་གསུང་ཡ་འདི་རིག་འཛིན་རྡོ་རྗེ་ལགས། ད་ལྟ་ལྷ་ས་ཁུལ་གཅིག་པོ་དབུས་ཕྱོགས་གཅིག་པོར་གསུང་གི་ཡོད་རེད། ག་འདྲ་རེད། རྒྱ་ནག་གཞུང་གིས་ད་ལྟ་མིང་བཏགས་པའི་གི་བོད་རང་སྐྱོང་ལྗོངས་གཅིག་པོ་ལ་ལབ་པ་རེད། ཆ་བཞག་ན། དགུན་ཁའི་དུས་ཚོད་ལ་ན་ནིང་ཕལ་ཆེར་གཞེས་ནིང་རེད། 2017་ལོ་ལ་ས་ཡ་10་གི་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ཨ་ནི་ཁ་སང་ཁེ་ཉིན་ཀ་རང་མངའ་རིས་ནང་ལོགས་ལ་ཡང་བསྐྱར་ས་ཡ་མང་པོ་ཞིག་བཏོན་བསྡད་ཡོད། ད་གང་ཅི་དེ་ཚོ་ཡུལ་སྐོར་སྤྲོ་འཆམ་མང་ཆེ་ཤོས་ཅིག་རྒྱ་མི་རིགས་མ་གཞི་ནུབ་ཕྱོགས་པའི་གི་ཡུལ་སྐོར་སྤྲོ་འཆམ་པ་ཡོང་ཡ་ཐབས་ཤེས་ཀྱི་ཐོག་ནས་ཀྱི་བཀག་འགོག་བྱས་བྱས་ནས་ཡོང་ཐུབ་ཀྱི་ཡོད་མ་རེད། ད་ཁོང་ཚོའི་གི་ད་ག་ལབ་རེད། སྣེ་ལེན་བྱེད་དགོས་རེད། དེ་ནང་བཞིན་གྱི་མགྲོན་ཁང་ཁག་ལ་རེད། དེ་ཆ་ལས་ལས་ཀ་བྱེད་མཁན་མང་ཆེ་ཅིག་རྒྱ་རིགས་གནས་སྡོད་པ་ལ་ཁོ་སྐད་ཡིག་གི་ཆ་ནས་ཀྱི་རང་བཞིན་གྱི་ཁོ་ཚོ་ལ་ལས་ཀ་རག་འགྲོ་གི་འདུག་གཉིས་དུ་ནི་ད་ལྟ་གྲོང་ཁྱེར་འཛུགས་སྐྲུན་ནང་ལོགས་ལ་དེང་སང་གཞོན་སྐྱེས་མང་པོ་ཅིག་ཨ་ནི་ཞིང་འབྲོག་ཁ་ས་ཁུལ་ནས་ཨ་ནི་གྲོང་ཁྱེར་གྱི་ག་ལབ་རེད། གནས་སྟངས་དང་དཔལ་འབྱོར་གནས་སྟངས་དང་སྤྱི་ཚོགས་གནས་སྟངས་ལ་སྣང་བ་ཞུགས་བྱས་ནས། ཨ་ནི་གཅིག་གི་མི་ཚེ་སོ་སོའི་དཔལ་འབྱོར་གནས་སྟངས་ཡག་ཏུ་ཆགས་ཡོང་བསམ་རེ་བ་རྒྱག་བྱས་ནས་མང་པོ་ཅིག་ཡང་སོ་སོ་དང་དུ་ཡོད་རེད། གཙོ་བོ་ད་རྒྱ་ནག་གཞུང་གིས་ཨ་ནི་བཙན་དབང་གི་ཐོག་ནས་ཀྱི་ཡང་ཁོ་རང་འཆར་གཞི་གཞན་པ་ཅིག་ཡོད་རེད། དེ་ཡིན་ནའི་ཡང་གཞོན་སྐྱེས་མང་པོ་ཅིག་ཡང་གྲོང་ཁྱེར་གྱི་ཨ་ནི་འཚོ་བ་ལ་སོ་སོ་སྣང་བ་ཞུགས་བྱས་ནས་མང་པོ་ཅིག་རེ་བ་རྒྱག་བྱས་ནས་བོད་གྲོང་ཁྱེར་སླེབས་ཀྱང་ཡིན་ནའི་ལས་ཀ་མང་ཆེ་ཅིག་ཨ་ནི་རྒྱ་རིགས་གནས་སྡོད་པ་ཚོ་ལ་རག་ཡིན་ཙང་བོད་པའི་གི་ཨ་ནི་ག་ལབ་རེད། སྐད་ཡིག་དེ་རང་བཞིན་གྱིས་ཉམས་ཆག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་དེ་མ་ཟད་ཨ་ནི་བོད་པ་སྐད་ལ་སླེབས་པ་ཡིན་ན་ད་ལྟ་ད་བོད་ཀྱི་གྲོང་ཁྱེར་ཆེ་ཁག་ག་བ་ལ་འགྲོ་བ་ཡིན་ན་ད་མི་འབོར་དེ་ང་ཚོ་ཏག་ཏག་ཅིག་ང་ཚོ་ག་རག་ཐུབ་ཀྱི་མ་རེད། ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཡིན་ནའི་ཉམས་ཞིབ་པ་མང་ཆེ་ཅིག་གིས་རྒྱལ་ས་གྲོང་ཁྱེར་ཁག་ལ་ཨ་ནི་གནས་སྡོད་པ་མང་ཆེ་རྒྱ་རིགས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནི་ད་ཟ་ཁང་རེད། ད་ག་རེ་ཡིན་པ་ཡིན་ན་སྐད་ཡིག་དེ་རྒྱ་ནག་རྒྱ་སྐད་དེ་མང་ང་བེད་སྤྱོད་བཀོལ་ཡིན་དུས་ཙང་ནས་རང་བཞིན་གྱིས་སྐད་ཡིག་དེ་ཉམས་འགྲོ་ཡས་ཀྱི་གནས་སྟངས་ཆགས་འདུག་བསམ་གྱི་འདུག་ལགས། འདི་ཀརྨ་བསྟན་འཛིན་ལགས་ཁྱེད་རང་གསུངས་པ་ཡིན་ན་སྐད་ཡིག་འདིའི་ཐོག་ལ་ད་གིན་ཁྱེད་རང་གསུངས་པ་རེད། གཙོ་བོ་རྒྱ་ནག་གི་སྲིད་བྱུས་ཐོག་ལ་ཉམས་ཞིབ་གནང་གི་ཡོད་གསུངས་དུས་ཙམ་པ། ཅིག་གི་འོབ་ཚོད་ཀྱི་ད་ལྟ་རྒྱ་ནག་གི་སྲིད་བྱུས་འདི་འདྲས་ཅིག་གི་བསླབ་གཞི་འདི་གས་དེ་རྒྱ་ཡིག་ནང་ལ་ཡ་བསྒྱུར་ཡག་གི་འཆར་གཞི་ཅིག་ཡོད་རེད་གསུངས་པ་འདི་ལ་རྒྱ་ནག་གཞུང་གིས་འདི་ལབ་ཁ་ཚོར་རེད། ད་སྲིད་བྱུས་འདི་ལག་ལེན་ག་ཚོད་ཅིག་བྱེད་ཀྱི་ཡོད་རེད། དཔེར་ན་བོད་རང་སྐྱོང་ལྗོངས་ཀྱི་ཁུལ་རེད། ད་ནང་བཞིན་བོད་རང་སྐྱོང་ཕྱི་ལོགས་ཀྱི་བོད་ཀྱི་ས་ཁུལ་འདི་ཚོའི་ནང་ལོགས་ལ་འདི་ལག་བསྟར་ག་ཚོད་ཅིག་བྱེད་ཡག་འགོ་བཙུགས་ཚར་ཡོད་རེད། འདི་འདྲའི་ཐོག་ལ་ཡང་རྣམ་པ་ཚོ་ཡང་ཞིབ་འཇུག་ཅིག་གནང་ཡག་བྱུང་ཡོད་ན། སྤྱིར་བཏང་ད་ལྟ་བོད་རང་སྐྱོང་ལྗོངས་ཁོངས་ལ་གཅིག་ད་རྒྱ་མི་ཁོ་རང་ཚོ་བགོ་བཤའ་བརྒྱབ་ནས་ཞིག་རང་སྐྱོང་ལྗོངས་ཁོངས་གཅིག་བྱས། ཨ་ནི་གཞན་པ་ཞིང་ཆེན་ནང་ཕར་བླུག་རྒྱུ་ཡིན་དུས་ཙམ་པ། སྤྱིར་བཏང་རྩ་བའི་ཆ་ནས་བོད་ཡིག་སློབ་ཚན་འདི་མ་གཞི་གཅིག་པ་གཅིག་ལ་ཡང་ས་གནས་སོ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 ར་དཔག་པའི་འདིའི་ནང་ལོགས་ཀྱི་ཨ་ནི་བོད་མི་ཚོས་ཨ་ནི་བོད་ཡིག་གི་གཅིག་ནམ་ཤུགས་རྒྱུན་དུ་སྔོན་མ་གི་གཅིག་ག་ལབ་དགོས་རེད། བསླབ་ཡག་དང་དེ་འདྲས་ཀྱི་མུ་མཐུད་པའི་ཡོད་པའི་ཆ་ནས་བོད་ཡིག་གི་གནས་སྟངས་འདི་ལོགས་ཀ་ལོགས་ཀ་ལོགས་ཀ་རེད་ཤག་ད་གོང་ལ་ཡང་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། གཅིག་གྲོང་ཁྱེར་ཁག་དང་དེ་འདྲའི་ནང་འགྲོ་སོང་ན་སྤྱིར་བཏང་གི་ཆ་ཁོངས་ནས་ད་ཅིག་རྒྱ་མི་མང་ང་དང་དེ་གས་མང་པོ་ཡོད་དུས་ཙམ་པ་ད་དེ་རྒྱ་མི་མང་ང་དང་ཨ་ནི་ཅིག་རྒྱ་སྐད་བེད་སྤྱོད་བྱས་དང་ཨ་འདི་གཅིག་པོ་མ་ད་ག་ན་བོད་ནང་ལོགས་ཨ་ནི་ད་རྒྱ་ནག་ཁོ་རང་ཚོས་བཤད་ཡ་ནང་བཞིན་རང་སྐྱོང་ལྗོངས་ནང་ལོགས་སླེབས་པའི་དེ་ད་བོད་པ་རྐྱང་རྐྱང་གི་ཡིན། བོད་པའི་ཆེད་དུ་ཡིན་ཟེར་ཞེ་པོ་ཅིག་ལབ་བསྡད་ཡོད་དེ། ཡིན་ནའི་སྦྲག་ཁང་ནང་འགྲོ་ནའི་རེད། དངུལ་ཁང་ནང་འགྲོ་ནའི་རེད། ད་ལས་ཁུངས་ཁག་ག་འདྲས་ཅིག་ལ་འགྲོ་ནའི་རེད། སྐད་ཆ་བཤད་དགོས་ནའི་རེད། ག་བ་ལ་ཡིན་པའི་ནའི་ལས་ད་རྒྱ་སྐད་དེ་མ་གཏོགས་འགྲོ་ཡ་མེད་པ་ཅིག་100%་རེད། དེ་ཟེར་དུས་ཙམ་པ་ཨ་ནི་ག་རེ་བྱེད་འདུག་ཟེར་ན། བོད་པའི་གི་རང་བཞིན་གྱི་སྐད་དང་འདི་གས་ཚང་མ་ཉམས་ཆག་འགྲོ་བསྡད་ཡ། ད་ལྟ་སློབ་ཁྲིད་ཀྱི་ཆ་ནས་ཞུས་པ་ཡིན་ན་བོད་ཡིག་བསླབ་ཡ་འདི་གས་ཚང་མ་བསླབ་ཡ་བསླབ་ཀྱི་ཡོད་རེད་དེ། ཡིན་ནའི་བོད་ཡིག་བསླབ་རྒྱུ་འདི་གས་ཚང་མ་ལོ་ག་རེ་འདུག་ལབ་ཡིན་ན་ཤུགས་ཆེ་ཅིག་ རྒྱ་ནག་ཁོ་རང་ཚོའི་ཨ་ནི་ཅིག་ལྟ་གྲུབ་དང་འདྲ་ད་ཁོ་རང་ཚོ་རྒྱ་ནག་གི་འགོ་ཁྲིད་དེ་ཚོ་མང་པོ་ཞིག་འདྲ་གསུང་སྐྱོར་འདྲ་འདུག་ག་རེ་གསུང་འདུག་ལབ་ན། གྲངས་ཉུང་མི་རིགས་ད་བོད་པ་གཙོས་པའི་གྲངས་ཉུང་མི་རིགས་དེ་ཚོ་ལ་ཡང་སློབ་སྦྱོང་སྤྲད་བསྡད་དེ་ཨ་ནི་རྒྱ་ནག་ཨ་ནི་རྒྱལ་ཁབ་གཅིག་དེ་མཉམ་དུ་ཡིན་པ་དེ་ཚོར་ཐུབ་ཡག་ཆེད་དུ་རེད། ད་དེ་མིན་པའི་ད་ཧན་མི་རིགས་ཁོ་རང་ཚོ་རྒྱ་ནག་རང་གི་མི་དེ་ཚོ་སྤུ་གུ་དེ་ཚོ་སློབ་སྦྱོང་སྤྲད་དེ་ཨ་རྒྱ་ནག་གི་དཔལ་འབྱོར་འཛུགས་སྐྲུན་བྱས། ད་རྒྱ་ནག་གི་འགོ་ཁྲིད་ཅིག་གི་བསམ་བློ་བཏང་སྟངས་ཁོ་རང་ཨེ་འདྲས་བྱས་བྱས་བསམ་བློ་བཏང་ནས་ཨ་མི་རིགས་དེ་ཚོ་སློབ་སྦྱོང་སྤྲད་ཀྱི་ཡོད་ན་ཨ་སློབ་སྦྱོང་གི་གཞི་དང་སྒྲོམ་གཞི་དང་དེ་གས་ཚང་མའི་ལོགས་ཀ་ཡིན་སྐྱོ་ཅིག་ད་ད་ལྟའི་ཆ་ལ་ཡིན་ན་བོད་ནང་ལོགས་ལ་བོད་ཡིག་གི་ཐོག་ནས་སློབ་སྦྱོང་ག་རེ་བྱེད་བྱེད་དེ་ཞེ་པོ་ཅིག་ལབ་ཀྱི་ཡོད་རེད་དེ། སློབ་སྦྱོང་འདི་གས་བྱས་ནས་ལས་ཀ་བྱེད་གར་འགྲོ་དུས་ཙམ་པ་ལ་ཨ་ལས་ཐ་ན་ད་ཁོ་རང་ཚོ་ད་ལྟ་2018་ཀྱི་ཨ་ནི་སྤྱི་ཟླ་དང་པོའི་ཚེས་24་ལ་ཡང་ཁོ་རང་ཚོ་ལོ་ལྔ་གི་ཨ་ནི་ཅིག་སྟོན་སྐྱོ་གི་ད་རྒྱ་ནག་མི་དམངས་ཚོགས་ཆེན་ནང་ལོགས་སྟོན་སྐྱོ་དེ་ནང་ལོགས་བཤད་པ་ཡིན་ན་རྦད་དེ་བོད་ནང་ལོགས་ལ་ཡང་སློབ་སྦྱོང་སྤྲད་ཡ་ད་ཞེ་པོ་ཞིག་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད་དེ། ཡིན་ནའི་ལས་ད་སྤྲད་སྐྱོ་དང་འདི་གས་ཚང་མ་ལས་ཀ་མར་འཚོལ་གར་འགྲོ་སོང་ན་ཨ་ལས་ཐ་ན་བོད་ཡིག་གི་དགེ་རྒན་ཅིག་ཡིན་པ་ནས་རྒྱ་སྐད་ཤེས་ཡག་གལ་ཆེན་པོ་ཆགས་བསྡད་ཡ་འདི་འདྲས་ཀྱི་རྒྱ་སྐད་སྒང་ལ་ཨེ་འདྲས་བྱས་ཡོང་གི་འདུག་བྱས་ཙང་སློབ་ཚན་གྱི་སྒྲོམ་གཞི་དང་འདི་གས་བསླབ་ཡ་ཚང་མ་ལོ་ད་དགེ་རྒན་འོས་སྦྱོང་སྦྱང་གི་ཡོད་ནའི་རེད། ག་རེ་བྱེད་ཀྱི་ཡོད་ནའི་ལས་རྒྱ་སྐད་དེ་མ་ཤེས་རང་ཤེས་ཆགས་ཡ་འདྲ་བཟོས་ཤག་ལགས་རེད། ད་འདི་ཅི་ཟེར་ན་རྩོད་པ་འདི་མང་པོ་ཡོད་མདོག་ཁ་པོ་རེད། འདི་ཐོག་ལ་ཡང་གཟིགས་ཕྱོགས་ཡོད་ཅིག་གི་གཟིགས་སྟངས་འདྲ་མ་འདྲ་མང་པོ་ཡོད་མདོག་ཁ་པོ་རེད། འདི་རིན་ཐོག་ཅན་ལགས། ད་ལྟ་འཛུགས་སྐྲུན་ཡར་རྒྱས་བོད་ནང་ལ་རྒྱ་མིས་གང་ལྟར་འདི་ཌོ་ལར་ཐེར་འབུམ་མང་པོ་བཏང་བྱས་འཛུགས་སྐྲུན་ཡར་རྒྱས་དཔེར་ན་ལམ་ཁ་བཟོ་ཡ་ཁང་པ་ད་ལྟ་ཁྱེད་རང་གསུངས་ནང་བཞིན་ད་གྲོང་ཁྱེར་གསར་པ་དེ་འདྲའི་འཛུགས་སྐྲུན་བྱེད་ཀྱི་འདུག་ད་ལྟ་ང་ཚོ་སོང་ཅིག་བཀའ་མོལ་ཞུས་བསྡད་པ་ནང་བཞིན་མངའ་རིས་ཁུལ་དུ་བ་ཆ་བཞག་པ་ཡིན་ན་དཔེ་དེ་དེ་སྔ་ས་མཐོ་བྲག་མཐོ་དེ་འདྲ་མེད་པའི་ས་ཆ་དེ་ཚོ་ལ་ཡ་དེང་སང་དཔེ་དེ་ཤིང་སྣ་བཏབ་བྱས་ཁང་པ་དེ་འདྲ་རྒྱབ་ཡ་དང་ཨ་ནི་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་དེ་འདྲ་འབོར་ཆེན་པོ་ཕན་པ་ཁྲིད་ཡ་ལ་སོགས་པ་དང་ད་ནང་བཞིན་ཅིག་ཟམ་པ་ཁྲིད་ཡ་གནམ་ཐང་རྒྱབ་ཡ་ད་འཛུགས་སྐྲུན་དེ་འདྲ་མང་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ཅིག་འཛུགས་སྐྲུན་གཅིག་བྱས་ན་ག་རེ་ཟེར་དགོས་རེད། གནད་འགག་ཆེན་པོ་མེད་འགྲོ། རྣམ་པ་ཚོས་ཡང་འདི་ངས་བཀའ་འདྲི་ཞུ་ཡ་དེ་འཛུགས་སྐྲུན་གྱི་ལས་གཞི་འདི་ཚོས་བོད་པ་ལ་ཁེ་ཕན་རྩ་བ་ཉིད་ནས་མ་ཐོབ་པ་དེ་འདྲ་ཡིན་ན་ཡང་ཅིག་གི་ཅིག་ཤེས་ཡོན་དང་དེ་འདྲ་གི་ཆུ་ཚད་ཀྱི་ཐོག་ནས་བོད་པ་ལ་ལས་ཀ་མ་ག་རེ་ཟེར་དགོས་རེད། ཅིག་གི་རག་མ་ཐུབ་པ་དེ་འོས་པོ་མེད་པ་དེ་འདྲ་མ་འཚམ་པ་དེ་འདྲ་ཡིན་ན་འདིའི་ཐོག་ལ་ལྟ་ཚུལ་འདྲ་མ་འདྲ་ག་རེ་ཡོད་རེད། ཁེ་ཕན་ཅིག་གི་རྩ་བ་ཉིད་ནས་མ་ཐོབ་པ་དེ་འདྲ་རེད་པས། ག་འདྲ་རེད། ད་འཛུགས་སྐྲུན་གྱི་ལས་གཞི་མང་ཆེ་འདྲ་བོ་དེ་ད་ལྟ་ད་འདི་ལ་གསུངས་པ་ནང་བཞིན་གྱི་ད་གནམ་ཐང་རེད། རྒྱ་ལམ་རེད། གྲོང་ཁྱེར་འཛུགས་སྐྲུན་རེད། ཨ་ནི་དེ་ནང་བཞིན་ཡུལ་སྐོར་སྤྲོ་འཆམ་རེད། ཨ་འདི་ནང་བཞིན་ད་ལྟ་དྲ་རྒྱ་མཐུད་ཡས་དེ་རེད། ད་དེ་མང་ཆེ་འདྲ་བོ་ཅིག་ངས་ད་ལྟ་སྔོན་ལ་ཞུ་བ་ནང་བཞིན་རེད། ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ནས་གནས་སྡོད་བྱེད་མཁན་ལ་མང་ཞིང་རང་བཞིན་གྱི་ད་བོད་པ་ཚོ་ལ་གཅིག་ཏུ་ནི་ཁོང་ཚོ་ལ་གོ་སྐབས་མ་རག་པ། ད་ལས་གཞི་འདི་ལ་སོ་སོ་སྦྱོང་བརྡར་མེད་དུས་ཙང་ནི་སོ་སོ་ལ་ཨ་ནི་དེ་མ་རག་པ་ཅིག་རེད་ཤག་གཉིས་དུ་ནི་ཁོང་ཚོས་ལས་ཀ་སྤྲད་མཁན་གྱིས་ཨ་ནི་ད་མི་རིགས་ཀྱི་ངའི་བསམ་པ་ལ་སྐབས་རེ་ཡང་མི་རིགས་ཀྱི་དབྱེ་འབྱེད་བྱས་བྱས་ནས་ཡང་ཁོ་རང་ཚོ་གི་རྒྱ་མི་རིགས་ཧན་མི་རིགས་གཅིག་པ་ཡིན་དུས་ཙང་ནས་ཡང་དེ་འདྲས་ཀྱི་སྤྲད་མཁན་ཡོད་ས་རེད། གསུམ་དེ་ནི་སྐད་ཡིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙང་ནི་ཨ་ནི་རང་བཞིན་གྱིས་ད་བོད་པ་ཚོ་ཨ་ནི་ག་ལོ་དེ་འདྲས་ཀྱི་འཛུགས་སྐྲུན་གྱི་ལས་གཞི་ནང་ལོགས་ལ་ཨ་ནི་མ་རག་ཡ། གཉིས་དུ་ནི་ད་ལྟ་དམིགས་བསལ་གྱི་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་མང་པོ་ཅིག་ད་ཁོང་ཚོ་ཡུལ་སྐོར་སྤྲོ་འཆམ་ཡོད་སའི་གི་ས་གནས་དེ་ད་ས་གནས་མཛེས་སྡུག་ཐོན་པ་ཡང་མིན་ན་དགོན་པ་ཡང་ཨ་ནི་ཁོར་ཡུག་དང་འབྲེལ་བ་ཆགས་ཡོང་དུས་ཙང་ནི་ཨ་ནི་དེ་གས་ཡང་ཁོང་ཚོས་ཀྱི་བོད་པ་ཚོ་ལ་ཉེན་ཁ་ཅིག་བརྩིས་ནས་བྱས་ནས་ཁོང་ཚོ་དེ་ནང་ལ་ལས་ཞུགས་བྱས་པ་ཡིན་ན་གནས་ཚུལ་ཡང་ཕྱི་ལོགས་ལ་བཏང་མི་ཡོང་བསམ་པའི་དམིགས་བསལ་གྱི་ད་ལྟ་བོད་ནང་ལོགས་ལ་ཆུ་རགས་ཀྱི་ལས་གཞི་ལྟ་བུ་ཆ་བཞག་པ་ཡིན་ན་ད་དེ་ཚོ་ཆབ་སྲིད་དང་ཡང་གནས་སྟངས་ཁོར་ཡུག་དང་མང་པོ་ཅིག་ཕྱོགས་མང་པོ་ཅིག་ནས་གནད་འགག་ཟེར་གྱི་ཡོད་དུས་ད་ནི་ཡང་རྒྱ་ནག་གཞུང་རྐང་བཙུགས་ནས་ཨ་ནི་བོད་ལྕགས་ར་སྐོར་བྱས་ནས་རྒྱབ་ལོགས་ལ་ཨ་ནི་བོད་པ་ཚོ་ད་ལྟ་བོད་ནས་ཕེབས་མཁན་དེ་ཚོ་སྐྱབས་བཅོལ་དེ་ཚོ་གསུང་གི་འདུག་ལས་གཞི་ཞིག་འགྲོ་གི་འདུག་ཡིན་ན་ག་རེ་འགྲོ་གི་ཡོད་མེད་ང་ཚོ་ཧ་གོ་གི་མི་འདུག་དེ་རྐང་བཙུགས་ནས་ཀྱི་ཡང་ཆབ་སྲིད་ཀྱི་རྒྱབ་ལོགས་དམིགས་ཡུལ་ཟིན་བྱས་བྱས་ནས་ཁོར་ཡུག་གི་ཡང་དེ་འདྲས་ཀྱི་ངོ་རྒོལ་བྱས་ཡོང་བསམ་དེ་འདྲས་ཀྱི་ཡང་དམིགས་ཡུལ་ཟིན་བྱས་ནས་ཡང་བོད་པ་ཚོ་ལས་ཀ་མ་རག་པའི་རྒྱུ་མཚན་དེ་འདྲས་འདུག་ལགས། ཡིན་ནའི་རིག་འཛིན་རྡོ་རྗེ་ལགས་ད་ལྟ་འདི་གསུང་དུས་ཙམ་པ་དཔེར་ན་ཅིག་གི་འཛུགས་སྐྲུན་གྱི་ལས་གཞི་འདི་འདྲས་རྒྱ་ཆེན་པོ་སྤེལ་ཡོང་དུས་ཙམ་པ་ད་ད་ལྟ་ཁྱེད་རང་གསུངས་པ་རེད། རྒྱུ་མཚན་མང་པོ་ཅིག་གི་ཐོག་ནས་བོད་པར་ལས་ཀ་མ་རག་པའི་དཀའ་ངལ་དང་དེ་འདྲ་ཡོད་རེད་གསུང་གི་ཡོད་རེད། ཡང་ཕྱོགས་གཞན་ཞིག་ནས་དགོངས་པ་བཞེས་གནང་བ་ཡིན་ན་ཅིག་གི་བོད་པའི་ཅིག་བོད་མི་སྤྱིའི་དཔལ་འབྱོར་གྱི་གནས་བབ་འདི་ཡང་ད་ལྟ་བོད་ནང་འཛུགས་སྐྲུན་ཡར་རྒྱས་དང་བོད་ཡར་རྒྱས་ཕྱིན་ཡོད་ཟེར་ཡ་འདིའི་ཐོག་ནས་སྤྱི་ཡོངས་ཀྱི་གྲངས་འབོར་ཐོག་ནས་བོད་མིའི་དཔལ་འབྱོར་གྱི་གནས་སྟངས་འཚོ་བའི་མཐུན་རྐྱེན་ཡག་རུ་འགྲོ་གི་ཡོད་ན་མེད་ན། ད་འདི་འཚོ་བའི་མཐུན་རྐྱེན་ཡག་རུ་འགྲོ་གི་ཡོད་ན་མེད་ན་ཞུ་ཡ་འདི་རྒྱ་ནག་སྤྱི་ཡོངས་ལ་ཡ་ད་ག་ཚོད་མི་ཌལ་ཀི་ལཱ་སི་ཡོད་མ་རེད། དེ་བར་མའི་ཅིག་གི་སྤྱི་ཚོགས་ཀྱི་སྡེ་ཚན་འདི་ཞེ་པོ་ཅིག་མགྱོགས་ཚད་མྱུར་པོའི་ཐོག་ནས་ཡར་རྒྱས་འགྲོ་གི་ཡོད་ཟེར་བྱས་བཤད་ཀྱི་ཡོད་རེད། ཡིན་དུས་ཙམ་ ཙམ་པ་བོད་ནང་འདིའི་ཆ་ཤས་དེ་ཡོང་གི་ཡོད་ན་མེད་ན། ད་ཅིག་གི་བོད་པ་རང་ཉིད་དཔེར་ན་ཡང་བོད་པ་འབྱོར་ལྡན་དེ་འདྲ་ཡོད་རེད། བོད་པ་ཚོང་པ་དེ་འདྲ་ཡོད་རེད། བོད་པ་ཚོང་ལས་པ་ག་རེ་ཟེར་དགོས་རེད། ད་ཅིག་གི་རྒྱུན་དུ་ལྷ་ས་འདྲ་བ་ཆ་བཞག་ན་པར་ད་དེ་འདྲ་མཐོང་ཡ་ཡོད་པ་དེ་འདྲ་ཡོད་རེད། གང་ལྟར་ཅིག་གི་རྒྱུན་དུ་ཚོང་གཉེར་བྱས་བསྡད་མཁན་དེ་འདྲ་དང་དེ་འདྲ་མང་པོ་ཡོད་རེད། ཡིན་དུས་ཙམ་པ་ཡང་ཅིག་གི་རྒྱ་ནག་ཁྱོན་ཡོངས་ཀྱི་དཔལ་འབྱོར་ཡར་རྒྱས། ཨ་ནི་འཚོ་བའི་མཐུན་རྐྱེན་ཡར་རྒྱས་ཕྱིན་པ་ནང་བཞིན་ཅིག་བོད་ནང་ལ་ཡ་བོད་པའི་འཚོ་བའི་མཐུན་རྐྱེན་དེ་ཡར་རྒྱས་འགྲོ་གི་ཡོད་ན་མེད་ན། ཨ་ནི་ལྷག་པར་དུ་ད་ཅིག་བཀའ་འདྲི་ཞུ་ཡ་ཅིག་དེ་བོད་པ་མང་ཆེ་ཕྱག་ལས་ག་རེ་གནང་གི་ཡོད་ན། ད་ཁོ་ལས་ཀ་ཅིག་མང་པོ་ཅིག་ཕྱག་ལས་གནང་དགོས་ཀྱི་རེད། ཕྱག་ལས་ག་རེ་རེ་ཞིག་གནང་གི་ཡོད་ན། ད་ངས་འདུག་སེ་བལྟས་པ་ཡིན་ན་ད་ལྟ་བོད་ནང་ལོགས་ལ་75%། ད་ལྟ་མང་དག་ལ་80%དེ་ང་ཚོ་ཞིང་འབྲོག་ཨ་ནི་ལུང་ཁུག་དེ་བསྡད་མཁན་གྱི་ཨ་ནི་ཞིང་པ་དང་འབྲོག་པའི་འཚོ་བ་སྐྱེལ་ནས་བསྡད་མཁན་རེད་བསམ་འདུག་ཨ་ནི་བརྒྱ་ཆ་གཞན་པ་25དེ་ཨ་ནི་ད་གྲོང་ཁྱེར་ལ་གནས་སྡོད་བྱེད་མཁན་ཡང་མིན་ན་གྲོང་སྡེ་ལ་གནས་སྡོད་བྱེད་མཁན། ད་དེ་ཚོ་ནང་ལོགས་ལ་ད་རྒྱ་ནག་གཞུང་གི་ལས་ཀ་ཡོད་ཟེར་གྱི་རེད། ཨ་ནི་སོ་སོ་སྒེར་པ་ཡོད་རེད། དེ་ནང་བཞིན་གང་དེ་ལ་གསུངས་པ་ནང་བཞིན་གྱི་ཡང་སྒེར་གྱི་ཚོང་པ་ཏན་ཏན་བརྒྱ་ཆ་མང་ཉུང་ཅིག་ཡོད་རེད་བསམ་གྱི་འདུག་རྒྱ་ནག་གཞུང་གི་དཔལ་འབྱོར་འཛུགས་སྐྲུན་བོད་ནང་ལོགས་ལ་མ་རྩ་ཅིག་བཙུགས་པ་དེ་དང་ཁེ་བཟང་ལེན་ཐུབ་བྱས་ནས་ཚོང་རྒྱག་བྱས་ནས་དེ་འདྲའི་ཁེ་བཟང་ལེན་མཁན་ཏན་ཏན་ཡོད་རེད། ད་ལྟ་ང་ཚོའི་གནས་ཚུལ་སྐོར་ཟེར་ན་རྒྱ་ནག་གཞུང་གིས་བཤད་ཡ་དེ་བོད་ནང་ལ་སྤྱི་ཡོངས་ཀྱི་ཁོང་ཚོའི་གི་ད་ལྟ་དཔལ་འབྱོར་འཕར་ཚད་ཀྱི་བརྒྱ་ཆ་དེ་ད་ལྟ་ཨིན་ཇི་ནང་ལ་GDPལབ་ཀྱི་འདུག་དེ་ལོ་24རིང་ལ་བོད་བརྒྱ་ཆ་10གི་སྒང་ལ་སླེབས་བྱས་ནས་ཨིན་ཇི་ནང་ལ་ཌི་ཇིཊ་གཉིས། རྒྱ་ནག་གི་ས་ཁུལ་གཞན་པ་དེ་ཚོ་ལ་དེ་འདྲའི་སླེབས་ཐུབ་ཀྱི་ཡོད་མ་རེད། བོད་གཅིག་པོ་ལ་དེ་འདྲའི་མཐོན་པོ་སླེབས་དགོས་ཡ་ག་རེ་ཟེར་ན་རྨང་གཞི་འཛུགས་སྐྲུན་ནང་ལོགས་ལ་ཨ་ནི་དངུལ་འབོར་ཆེན་པོ་བྱས། དེ་ནང་བཞིན་གྱི་བོད་པ་ཚོ་ལ་རྒྱ་ནག་གཞུང་གིས་སྐྱོབ་གསོ་སྤྲད་བྱས་ནས་དམིགས་བསལ་གྱི་ད་ལྟ་གྲོང་གསེབ་དང་ཞིང་འབྲོག་ས་ཁུལ་ནས་ཨ་ནི་གྲོང་ཁྱེར་དང་གྲོང་སྡེ་ཁག་ལ་གནས་སྤོས་བྱས་བྱས་ནས་ཁོང་ཚོས་དངུལ་མང་པོ་ཞེ་པོ་ཅིག་བཏང་གི་ཡོད་དུས་ཙང་རང་བཞིན་གྱིས་ཀྱང་བོད་རང་སྐྱོང་ལྗོངས་རེད། བོད་ས་ཁུལ་གཞན་པ་ཅིག་གི་ཁོང་ཚོའི་གི་དཔལ་འབྱོར་གྱི་ཨ་ནི་འཕར་ཚད་དེ་ནི་དཔེ་མཐོན་པོ་ཆགས་བསྡད་ཡོད་རེད། བརྒྱ་ཆ་དེང་སང་2014་18རང་ལ་ཆ་བཞག་པ་ན་ནིང་2018ལ་ཆ་བཞག་ན་བརྒྱ་ཆ་10དང་ཙམ་རེད་ཤག་ ལགས་རེད། ད་རྒྱ་ནག་གཞུང་གིས་རང་གིས་བཏོན་པའི་གྲངས་ཐོ་ལ་ཆ་བཞག་པ་ཡིན་ན་རོ། ད་འདི་དངོས་ཡོད་གནས་ཚུལ་ག་ག་གནས་ཀྱི་ཡོད་མེད་ལབ་ཐུབ་མ་རེད། ལགས་རེད། ད་ཐུབ། ལགས་རེད། འདི་རེད། རྒྱ་ནག་དམིགས་བསལ་གྱི་བོད་ནང་ལོགས་ལ་ངས་ག་དུས་ཡིན་ནའི་འདི་གལ་ཆེན་པོ་རེད་བསམ་གྱི་འདུག་ཉམས་ཞིབ་པ་སུ་རུང་རྒྱ་ནག་གི་གྲངས་ཀ་སྟོན་ཡ་དེ་ཚོ་ལ་ང་ཚོ་གི་བརྒྱ་ཆ་100 ཐམ་པའི་ཡིད་ཆེས་བྱེད་ཐུབ་ཡ་མ་རེད། ང་ཚོ་ནི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཕར་འགྲོ་ཐུབ་ཀྱི་ཡོད་མ་རེད། ཨ་ནི་འདིའི་རྒྱབ་ལོགས་ལ་རྒྱ་ནག་གཞུང་གིས་དམིགས་ཡུལ་བཅངས་བྱས་ནས་མང་པོ་ཅིག་ཉམས་ཞིབ་པ་གིས་ཁས་ལེན་གྱི་ཡོད་མ་རེད་ལ། བརྒྱ་ཆ། ལགས། ཀརྨ་བསྟན་འཛིན་ལགས། གཅིག་བྱས་ན་དྲི་བ་འདི་མཐའ་མ་ཡིན་མདོག་ཁ་པོ་རེད། ད་ལྟ་སྐད་ཡིག་གི་ཐོག་ནས་བཀའ་མོལ་ཞུས་པ་ཡིན་ན། གཅིག་གྲོང་ཁྱེར་ཆེ་ཁག་ནང་ལ་ཡོད་པའི་གཅིག་བོད་མིའི་སྐད་ཡིག་གི་གནས་སྟངས་དང་། ཨ་ནི་གཅིག་གྲོང་གསེབ་དང་གྲོང་སྡེ་ཁུལ་ལ་ཡོད་པའི་ཡང་བོད་པ་ཚོའི་སྐད་ཡིག་གི་གནས་སྟངས་འདི་འདྲའི་ཐོག་ལ་ཁྱད་པར་ཡོད་ན་མེད་ན། གཅིག་གི་སྲིད་ཇུས་འདི་གཅིག་མཚུངས་ལག་བསྟར། རྒྱ་ནག་གཞུང་གི་སྲིད་ཇུས་ཡིན་ན་སྲིད་ཇུས་གཅིག་མཚུངས་ལག་བསྟར་བྱེད་ཀྱི་ཡོད་ན། ཡང་དཔེར་ན་སྐད་ཡིག་བཀོལ་སྤྱོད་དང་གཅིག་བེད་སྤྱོད་བྱ་ཡ་འདི་འདྲས་ཀྱི་ཐོག་ནས་གྲོང་གསེབ་ས་ཁུལ་ནང་ལ་ཡ་གཅིག་གི་བོད་སྐད་ཀྱི་རྨང་གཞི་བརྟན་པ་བསྡད་ཡོད་ན་ག་འདྲ་ཡིན་ན། ལགས་སེ། ད་སྤྱིར་བཏང་ག་ལབ་དགོས་རེད། བོད་ནང་ལོགས་ལ་ཡ་ཁོང་ཚོས་ཤེས་ཡོན་སློབ་སྦྱོང་སྤྲད་སྟངས་དེ་ལས་ཨ་ནི་མ་དཔེ་དང་པོ་མ་དཔེ་གཉིས་པ་ཟེར་འདྲ་ཅིག་བཟོས་བཞག་ད་དེའི་ནང་ལོགས་ནས་ད་གྲོང་ཁྱེར་ཆེ་ཁག་འདྲ་ནང་མར་ཕེབས་པ་ཡིན་ན། དཔེར་ན་ཆ་བཞག་ན་ད་ལྷ་ས་འདྲ་བོ་ཆ་བཞག་པ་ཡིན་ན། གྲོང་ཁྱེར་ལྷ་ས་འདྲ་བོ་ཆ་བཞག་པ་ཡིན་ན། དེའི་ནང་ལོགས་ལ་ཡ་ད་ཅིག་རྒྱ་སྐད་དང་དེ་འདྲའི་སྒང་ལ་སྦྱངས་པ་ཡིན་ན་གོ་སྐབས་དང་དེ་གའི་ཚང་མ་མང་བ་ཡོད་དུས་ཙམ་པ་རྒྱ་སྐད་དང་དེ་འདྲའི་སྒང་སློབ་ཚན་ཁྲིད་དེ་ནས་དེ་ཤུགས་ཆེ་ཡོད་པ་བྱས། བོད་ཡིག་གཅིག་པོ་དེ་ཨ་ནི་བོད་སྐད་ནང་ལ་བསླབ། བོད་ཡིག་ནང་ལ་བསླབ་པ་མ་གཏོགས་གཞན་པ་ཚང་མ་ལོ་འདི་བྱས། ད་དེ་ནས་བོད་རང་གི་ས་ཆ་ཨ་ནི་ཅིག་གྲོང་གསེབ་ཁག་དང་དེ་འདྲའི་ལ་འགྲོ་ན་བོད་པ་རང་སོང་ཙང་བསླབ་གནས་ཤུགས་ཆེ་བོད་པ་བྱས། དེ་སྲིད་དུས་ཙམ་པ་བོད་སྐད་དང་དེ་གའི་ནམ་ཞག་རྒྱུན་དུ་ནས་བོད་ཡིག་དང་དེ་གའི་ཚང་མ་བེད་སྤྱོད་དང་དེ་གའི་ཚང་མ་མང་ཡོད་དུས། ད་དེ་ནམ་ཞག་རྒྱུན་དུ་ནས་ང་ཚོ་སྤྱིར་བཏང་གི་བོད་ཡིག་དང་དེ་གའི་ཚང་མ་ཡག་ག་དེ་གའི་ཚང་མ་ང་རང་ཚོ་བོད་པ་རང་གི་ས་ཆ་ཡོད་ས་དེ་ལ་ཡང་ཡག་ག་ཉར་ཐུབ་ཡ་དང་བོད་སྐད་གཙང་རྒྱབ་ཐུབ་ཡ་དང་དེ་གའི་ཚང་མ་རང་བཞིན་གྱི་ཡོད་པ་རེད་ཤག་དེ་སྲིད་དུས་ཙམ་པ། སྤྱིར་བཏང་གི་ནམ་ཞག་རྒྱུན་དུ་ནས་ཕ་མ་རེད། དེའི་ཁོར་ཡུག་རེད། ད་ག་རང་ནས་སྐད་རྒྱབ་ཡ་དང་ད་ག་རང་ནས་བོད་ཡིག་ཉར་ཚགས་བྱེད་ཐུབ་ཡ་དང་དེ་ཚང་མ་ཡག་ག་ཡོད་པ་བྱས་གཅིག་གཉིས་ནས་ཨ་ནི་དེའི་གི་ཅིག་བོད་པ་མང་ཡོད་སའི་ས་གནས་དེ་ཚོ་ལ་ཡ་བོད་ཡིག་གཙོ་བོར་གྱུར་པའི་སློབ་ཚན་དེ་ཁྲིད་ཡ་གི་ཅིག་བྱས་ཡོད་དུས། ད་དེ་ཚོའི་གི་དམའ་རིམ་གི་སྤུ་གུ་དེ་ཚོ་ལ་ཡ་ཨ་ནི་སློབ་སྦྱོང་དང་དེ་གའི་བོད་ཡིག་དང་དེ་གའི་ཚང་མ་ཡག་པོ་ཞེ་པོ་ཡོད་དེ་གྱོ། ད་དེ་ནས་སློབ་སྦྱོང་ཡག་ཡག་ཡག་དེ་གའི་ཚང་མ་ཡག་ཅབ་ཏོག་འགྲོ་རྒྱབ་བྱས་ཨ་ནི་ཅིག་རྒྱ་ནག་ཁག་དང་གྲོང་ཁྱེར་ཁག་ལ་མར་འགྲོ་དུས་ཨ་ནི་རྒྱ་ཡིག་དེ་དང་ཐག་ཉེར་འགྲོ། བོད་ཡིག་དེ་དང་ཐག་རིང་འགྲོ་བྱས། ཨ་ནི་སྤྱིར་བཏང་སྐོར་ནས་ཞུས་པ་ཡིན་ན་ཨ་ནི་གྲོང་ཁྱེར་ཁག་དེ་ནས་དེ་གའི་ཚང་མ་བོད་ཡིག་དང་བོད་སྐད་དང་དེ་འདྲའི་ཐོག་ལ་ཡ་མར་ཨ་ནི་ཇེ་སྡུག་ཇེ་སྡུག་དང་གྲོང་གསེབ་ནང་ཡོད་སྐྱོ་དེ་ཨ་ནི་ཏིས་ཡག་ག་ཉར་ཐུབ་དེ་འདྲའི་གསལ་པོ་ཆགས་འདུག་ ལགས་ལགས་སོ། ཕལ་ཆེར་ང་ཚོ་དུས་ཚོད་དེ་ད་རྫོགས་པ་འདྲ། ཨ་ནི་དེ་རིང་གཙོ་བོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་དོན་བྱེད་ཕྱོགས་སྤྱི་དང་ལྷག་པར་དུ་བོད་ནང་ལ་སྐད་ཡིག་ཉམས་ཆག་འགྲོ་ཡ་དང་ནང་བཞིན་བོད་ནང་ལ་འཛུགས་སྐྲུན་ཡར་རྒྱས་ཀྱི་མིང་གི་འདིའི་ཐོག་ནས་གཅིག་གི་བོད་པར་ཁེ་ཕན་ག་ཚོད་ཅིག་རག་གི་ཡོད་མེད་དང་། ཨ་ནི་བོད་ཀྱི་ལྷག་པར་དུ་བོད་ཀྱི་སྐད་ཡིག་ཉམས་ཆག་འགྲོ་ཡ་འདིའི་ཐོག་ལ་ཡ་ཤུགས་རྐྱེན་ག་ཚོད་ཆགས་ཀྱི་ཡོད་མེད་འདི་འདྲའི་ཐོག་ལ་ང་ཚོ་བཀའ་མོལ་ཞུས་པ་ཡིན། ཨ་ནི་བཀའ་མོལ་ཞུ་ཡུལ་འདི་ཨ་ནི་རྡ་རམ་ས་ལའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་དང་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་འདུག་ཟིན། རྣམ་པ་ལྷན་རྒྱས་གཉིས་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།